ད་ལྟ་ཉེ་བའི་ཆར་ང་ཚོ་ངོ་ཤེས་པ་ཟེར་ནའི་རེད། ང་ཚོར་རོགས་སྐྱོར་བྱེད་མཁན་ཟེར་ནའི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། ད་མི་རབས་རྒན་པ་ཁག་ཅིག་རིམ་པས་རིམ་པས་རིམ་པས་བྱས་ནས་ད་འདུག་བཞིན་རྫོགས་འགྲོ་གི་ཡོད་རེད། བར་ལམ་སྐུ་ངོ་བཀའ་ཟུར་ཞོ་པད་ཚེ་རིང་ལགས། དཔལ་འབྱོར་ཚེ་རིང་ལགས་དགོངས་པ་རྫོགས་པའི་གནས་ཚུལ་འདུག་བཞིན་ཐོན་པ་རེད། ད་ནང་བཞིན་བྱས་ནས་ང་ཚོ་སྤྱི་ཚོགས་ནང་ཡ་ཅིག་ལྷག་བསམ་ད་བརྟན་པོ་བཟུང་བྱས་སོ་སོ་སོའི་ལངས་ཕྱོགས་རེད། ཡིན་པ་ཡིན་ནའི་མི་ཚེ་གཅིག་རིང་ལ་བོད་སྤྱི་པའི་དོན་དག་ལ་ཡ་ཨ་ནི་དཀའ་ལས་རྒྱབ་མཁན་ལྷག་བསམ་ཚེ་རིང་ལགས་ཉེ་ཆར་འདས་གྲོངས་ཕྱིན་པ་རེད། དེ་ལ་ཨ་མི་རི་ཀའི་ནང་ཆ་བཞག་པ་ཡིན་ན། བྷོ་ནི་ཧྥ་རེང་ཁི་སྔོན་མ་གྲོས་ཚོགས་འཐུས་མི་གནང་པའི་སྐབས་དེ་ད་ལྟའི་ང་ཚོ་ཨ་མི་རི་ཀའི་ནང་ལོགས་ལ་མི་1000་སླེབས་ཐུབ་ཡ་གི་ཁྲིམས་ཡིག་ཁྲིམས་འཆར་དང་པོ་དེ་གྲོས་ཚོགས་ནང་ལ་འཁྱེར་ཡོང་མཁན་དེ་བྷོ་ནི་ཧྥ་རེང་ཁི་ཁོ་རང་རེད། དེ་བྱེད་དུས་དངོས་གནས་བྱས་ན་ཁོ་རང་གི་ཁ་ཚིག་ཞུགས་འབུལ་ཟེར་ནའི་རེད། སྐུ་པུར་འབུལ་ཡག་གི་འདི་ཚོའི་དུས་ཚོད་སྐབས་དེ་བ་ལ་ཡིན་ན། ང་ཚོ་བོད་རིགས་ཚོགས་པ་ནས་རེ་ནས་མི་རེ་རེ་སླེབས་དགོས་ཡ་ཟེར་རོ་ཞིག་ད་ཡོད་རེད། བཀའ་དྲིན་བསམ་ཤེས་བྱེད་ཤེས་མཁན་ཡིན་ན། ད་སོ་སོ་སོ་རང་མགོ་ཐོན་དུས་ཙམ་པ་ལ་སྔས་མ་རོགས་པ་བྱེད་མཁན་ཚོས་བརྗེད་འགྲོ་གི་ཡོད་རེད་པ། ཁོ་རང་ད་འདས་གྲོངས་ཕྱིན་པ་རེད་དེ། ཡིན་ནའི་ཁོ་རང་ནང་མི་ཡོད་རེད། སྐུ་མཆེད་ཡོད་རེད། དེ་ཚོ་ཚང་མ་ལོག་ལ་ཡང་སེམས་ནང་ལ་བག་ཆགས་ཤིག་བཞག་གི་རེད་པ། མི་གཞན་པ་ཚོ་ལ་ཡིན་ནའི་སེམས་ནང་ལ་བག་ཆགས་བཞག་གི་རེད་པ། བོད་པ་ཚོར་རོགས་པ་བྱས་པ་ཡིན་ན་དེ་ཚོ་བརྗེད་ཀྱི་མི་འདུག་པ་ཟེར་ཡ་དེ། དེ་འདྲ་ཅིག་གིས་ད་ཉེ་ཆར་བྷོ་ནི་ཧྥ་རེང་ཁི་གྲོངས་པ་རེད། ད་ནང་བཞིན་བྱས་ནས་ད་ང་ཚོའི་གྲོགས་པོ་རོ་བར་ཐར་མན། བོབ་ཐར་མན་ཞུ་གི་ཡོད་རེད། ད་ད་རིང་དངོས་གནས་བྱས་ན་གཟའ་སྤེན་པ་ཉི་མ་ཟླ་བ་ཕྱི་ལ་ཡ་ང་ཚོ་དེ་ཐུག་ཡ་རང་གི་སྐད་བཤད་བསྡད་ཡོད། ཁ་ཆེན་ཚུགས་ཡོང་དུས་ཙམ་པ་ད་རིང་ངེས་པར་དུ་ང་ཚོ་ཅིག་ཐུག་ཨ་ཟེར་ཐབས་བྱས། ད་མི་རྟག་པའི་རྟགས་འདི་ལས་ལྷག་ཅིག་ཡོད་མ་རེད་པ། ང་ཚོ་འཆར་གཞི་སྒྲིག་གི་ཡོད་རེད་དེ། ཡིན་ནའི་ད་ཁོ་རང་སྔོན་ལ་ཕེབས་པ་རེད། དེ་ཡིན་དུས་ཁོང་ཚོ་ཚང་མ་ལོག་ད་ལྟ་ངའི་དྲན་པ་ཁོང་རྣམ་པ་ཚོ་བཞི་རེད། དེ་མ་ཡིན་པའི་གི་ད་ང་བོད་སྤྱི་པར་ཞབས་ཞུ་ཞུ་མཁན་དང་བོད་པར་རོགས་སྐྱོར་བྱེད་མཁན་མང་པོ་ཅིག་བར་ཆད་དང་རྐྱེན་འདྲ་པོ་དེ་འདྲས་འཕྲད་ཡོང་གི་འདུག་པ། དེ་ཡིན་དུས་ཨ་ནི་ཁོང་ཚོའི་ནང་མི་ཚང་མ་ལོག་ལ་ཡང་ཁོ་རང་ཚོས་གི་ད་ལྟ་བར་དུ་ཕྱག་ལས་གནང་བཞག་པ་དེ་ཚོར་རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་ནང་མི་ཚང་མ་ལོག་ལ་ཡ་ནི་ཐུགས་གསོ་དེ་འདྲ་ཅིག་ཞུ་བའི་ཐོག་ནས་ཨ་ནི་ད་རིང་ང་ཚོ་སྐད་ཆ་བཤད་དགོས་ཚོ་འགོ་ཞིག་བཙུགས་ན་བསམ་པ་རེད།